ཏྲི་ལ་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 ཏྲི་ལ། ཟླ་བ་ཅན་ཞག་མ་360་གེགས་བར་ཆད། བདུན། བརྒྱད། ཨོ། ད་འགྲིག་ལ། དེ། མི་མང་ཚང་ཕུར་དུ་ཡང་ཕུར་ཨ། ཡ་ད། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ། ཡ་ད། བར་ཆད་གདོན་གནོད་པ་ཚང་མ་ལ་ སེམས་ཚང་མ་ལ་སྡུག་བསྔལ་ཁྱེད་ཀྱོ། ཡ་ད་ཞག་པ་ཞག་པ་ཆ་ནི་ཆ་ནི། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་བར་ཆད་ཚང་མ་ལ་ཁྱེད་ཀྱིས་ཁྱེད་ཁྱེད་རོགས་གནང་། ཡ། ད་གང་ལྟར་དུས་ཤག་མེད་དེ་ཚེ་ཚུར་སླེབས་ནས་ཆུང་གི་ར། ད་ལོ་གཅིག་ཉི་མ་365་གི་ནད་ན་ཚ་ཆ་ཚང་ཞིག་ནས་ལུས་ཁྱེད་རང་གིས་ཁྱེར་རྒྱུ་བྱེད། ལུས་འདི་ཁྱེར་རོགས་ད། ལ་ཁུ་ནང་ཁྱེར་ད་ཟ་དེ། ལུས་འདི་གཞན་ལ་སོགས་པའི་མི་མཐུན་པའི་ཕྱོགས་ཐམས་ཅད་ཕྱིར་ལྡོག་པར་གྱུར་ཏེ་མེད་པར་གྱུར་ཏེ་ཞི་བར་གྱུར་ཏེ་རབ་ཏུ་ཞི་བར་གྱུར་ཅིག་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ་འཆི་བ་མེད་པ་ཙམ་དུ། འོ་མེད་པ་འགྲོ་མེད་པ་ཐ་དད་དོན་མེད་འདོད་དོན་མེད་སྤྲོས་པ་ཉིད་ཀྱི། མི་རྣམས་ཀྱི་ཐ་མ་དེ་ལ་ཕྱག་འཚལ་ལོ། མི་ལ་གནོད་པ་སྤོང་བ་དང་། ཆུ་ལ་གདོལ་པ་བྱས་པ་དང་། གནམ་གྱི་ལྷ་དབང་བྱུང་བ་དང་། ས་ཡི་མུ་མཐའ་ཡོད་པ་དང་། སྨྲ་བ་སྤར་ཁ་ཉམས་པ་དང་། སྐྱེ་དང་སྐུ་ཚེ་མང་དུ་གསོལ། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་དཔལ་ལྡན་འབྱུང་པོའི་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བའི་གནས། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག་དཔལ་ལྡན་འབྱུང་པོའི་གནས་གཅིག་པུ། བསྟན་པ་ཡུན་རིང་གནས་པ་དང་། བསྟན་པ་འཛིན་པའི་སྐྱེ་བོ་རྣམས། སྐུ་ཚེ་བརྒྱ་ཉིད་བརྟན་གྱུར་ཅིག་བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། མཆོག་ཐུན་སྐུ་ཚེ་རིང་ལ་གསོལ་བ་འདེབས། ཕྲིན་ལས་དར་ཞིང་རྒྱས་ལ་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་བརླབ་ཏུ་གསོལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་འཇམ་དཔལ་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཀྱིས། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་སྨོན་ལམ་རྒྱལ་པོ་འདི་ དག་མཆོག་གི་སྒོ། མཐའ་ཡས་འགྲོ་བ་ཀུན་ལ་ཕན་གྱུར་ཅིག་ཀུན་ཏུ་བཟང་པོ་སྐྱེ་མེད་རྒྱུན་གྲོལ་ནས། ངན་སོང་གནས་ལས་མ་ལུས་ཐོབ་པར་ཤོག་དེ་ལྟར་བགྱིས་པའི་རྣམ་དཀར་དགེ་བའི་རྩ་བ། བདག་ལ་བྱིན་གྱིས་བརླབས་པའི་ཕ་མ་དང་། སེམས་ཅན་གཅེས་པའི་བླ་མ་སློབ་དཔོན་དང་། དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་དང་། རྒྱུ་ཚོགས་འགྲོ་བ་ཡོད་པའི་མི་རྣམས་ཀྱང་། ཐོས་པ་དོན་ཆེ་ཕུན་སུམ་ཚོགས་གྱུར་ཏེ། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག་བསྟན་པའི་དཔལ་འབྱོར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱོང་བ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་བ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག་ཡན་ལག་དྲུག་ཅུ་གསུང་གི་བཀྲ་ཤིས་ཤོག་མཐའ་དག་འགྱུར་མེད་ཐུགས་ཀྱི་བཀྲ་ཤིས་ཤོག་རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག་མི་ལ་གནོད་པ་སྤོང་བ་དང་། ཆུ་ལ་གདོལ་པ་བྱས་པ་དང་། གནམ་གྱི་ལྷ་དབང་བྱུང་བ་དང་། ས་ཡི་མུ་མཐའ་ཡོད་པ་དང་། སྨྲ་བ་སྤར་ཁ་ཉམས་པ་དང་། སྐྱེ་དང་སྐུ་ཚེ་མང་དུ་གསོལ། ག་རེ་དེབ་དེ་མིང་ག་རེ་བར་སྟོན་ད། ཁ་འོ་ཁ་ཞབས་ཀྱུ་ཁུ། ཐ་ཞབས་ཀྱུ་ཐུ། ཁ་ཐུག་ཐུག་དགུ་ཐུག་དེབ་དོ་ཨ། ཀུན་ཏུ་ཉེ་བོ་རྣམས། པར་མ་ད། ད་པར་ལ་ག་ཐོན་སོང་། པར་ལ། པར་ལ་མ་རེད། ནང་གི་ལྷ་ལ། ནང་ལ། ནང་གི་ལྷ་ལ། ནང་གི་ལྷ་ལ། ཕོ། པར་བཞག་དགོས། ཕོ་འབྲིང་རང་དོན་གནས་ལྔ། རང་དོན་གནས་ལྔ། བཞག་དགོས། ཡ། ཁ་ཐུབ་ར། ཆེ་མདོག་ཁ་དེ་ཡ། ད་དགུ་ཐུག་གི་བག་རི། དགུ་ཐུག་བག་རི། ཁ་ཅོ་ཅོ་ཡིན་ད། དགུ་ཐུག་བག་རི། ཉེ་ཐུག་ད། ཨོ་རེད། ཡག་པོ་འདུག་ཉི་མ་དེ་བ་ལས་སུ་ཡ་ད་དེ་ལ། ཤོག་ཅེ་མ་གཉིས་གསུམ་པའི་ཐོག་ལ་ད་ག་རེ་འདུག་ཤུགས་བཏབ། ད་ཡིན་ད། ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། ད་ནི་ང་ཚ། ཨ་རི་གི་ཅིག་ཐུག་ག་ཐག་ཉེ་པོ་གང་འགྲོ་ཡིན། ཤ་རྒྱབ་ཤ་རྒྱབ་ཤ་རྒྱབ། ཤུགས་རྒྱབ་ཡ། ཨོ་ཀུན་དགའ་ལགས། ཨ་ལ་རེད། ཨ་ལ་རེད། མར་ལ་ཁ་མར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 ་རེད་ཀྱ་མར། མར་ཐོན་ས། ད་མར་རེད། མར་ཀོ་ཐོན་ཁ་འཇམ་པོ་ཆགས། ཨ་མ་ནོ། ང་ནི་ཤི་ང་ཤི་ཉོ་ཅན་ས་མ་ས་འདུག་ད། ཡ་ཨ་མ་ལ་ཁ་ཐོན་ས། བསོད་ནམས་ཆེན་པོ་ལ་བཞག་ད་བསྟན་འཛིན་དང་། ཀུ་རུ་བ་ལ་བྱང་ཆུབ་སེམས་དཔའ་ག་ས་ག་ཐོན་ཤག་བྱང་ཆུབ་མཆོག་ལ་འཇུག་པ། བྱང་ཆུབ་མཆོག་ལ་འཇུག་པ་བྲིས། ཨོ་ཡག་གི་ཤི། དམ་ཆོས་པུ་ཏི། དམ་ཆོས་པུ་ཏི་རེད་ཤག་ཅོ་ཅོ་ལ། ཤེས་རིག་དང་ཡོན་ཏན་ལྡན་པ་ཅོ་ཅོ་རག་ཨ་ཇི་མེ་རག་ཤི་ལ་སྟི། མ་ར་ནུ་ཉི། མ་ར་ནུ་ཉི། མ་ར་ནུ་ཉི་ཧོ། འདི་ལ་ཨ་ཡག་ལ་སྐྱིད་པོ་ཞག་དཀར། ཝ། སྐྱིད་པོ་ཞག་དཀར། འདི་སུ་རེད། ང་འཆི་མེད་ང་འཆི་མེད་ད་ད། ང་ཁྱེད་ལ་ག་རག་སོང་། ག་རག་སྐྱིད་པོ་ཞག་དཀར། ཨ་ལས་སྐྱིད་པོ་ཞག་དཀར་རེད། ཨ་ལས་དེ་ཡང་རེད། ས་རི་སྐོར་བའི། ས་རི་སྐོར་བ་ཧམ་ཆུང་། ཧམ་ཆུང་རེད་ཧམ་ཆུང་ཡག་པོ་རེད། ཧམ་རེད་ཤག་ག་ས་ག་ས་གནས་སྐོར་མ་གནས་སྐོར་མང་པོ་རེད་འདྲ་བོ། ས་རི་སྐོར་བའི། གནས་སྐོར་རེད་འདྲ་བོ་ད། ག་ས་ག་ཧམ་ཆུང་། ཡག་པོ་རེད། ཧམ་ཆུང་ལ་གནས་སྐོར་མང་པོ་རེད་འདྲ་བོ། ང་མི་ལ་ས་རི་སྐོར་བའི་ཧམ་ཆུང་རག་སོང་། ཡག་པོ་རེད། གནས་སྐོར་དང་ས་ཆ་ག་ས་མང་པོ་རེད། ས་ཆ་ག་ག་ས་ Traveler traveler། ཨ་འདི་མེ་ཊོ་ནང་འགྲོ་དུས་དང་། ཡག་པོ་རག་ས། ད་བསྟན་འཛིན་ནོར་ལྷ་ཡིན་ད། བུ་མོ་བསྟན་འཛིན་ནོར་ལྷ། བསྟན་འཛིན་ནོར་ལྷ་ཡིན་ད། བསྟན་འཛིན་ནོར་ལྷ་གར་སོང་། སྐུད་པ་ནང་འགྲིམ་མི་འདུག་སྐུད་པ་ནང་འགྲིམ་ཡག་པོ་ཡོད་སོང་བ། ཕྱི་ལ་རྒྱུས་ས་ར། ནང་ལ་ཀི་རི་ལ། ཨ་ཅེ་བདག་མོ་ནང་ལ་སླེབས་ནས་དང་དུ་དུ་འཐུང་ག་ཨ་ཕའི་ཕོག་ཞོ་ང་ཐུག་དེ་ད་ཐུག་པ། ཁུ་ད་ཞོ་ཞོ་ནོག་ཐུག་པ། ཐུག་པ་ཁུ་ད་ཞོ་ཞོ་ནོག་ཐུགས་རྗེ་གནང་ལབ། ཐུགས་རྗེ་གནང་ལབ། ཐུགས་རྗེ་གནང་ལབ། ང་རོ་བདེ་བདེ་ལོ། ང་རོ་བདེ་ལེགས་བདེ་ལེགས། བདེ་ལེགས། ཨ་ཞང་རྡོ་རྗེ་ལགས་རེད་རོ། བཀྲ་ཤིས་བདེ་ལེགས། ཡ་དེ་ཁོ་ལ་བཀྲ་ཤིས་བདེ་ལེགས། ཁོ་ལ་བཀྲ་ཤིས་བདེ་ལེགས། ཚེ་རིང་། པད་མ་རེད་བསམ་སོང་། ཁོག་པ་སོ་ལ་མ་ཐམ་འགྲིག་འོ་ད་ག་ཅི། སོ་ལ་ཐམ་ན་འདུག་ཅག་རེད། ཁྱེད་ག་ཐམ་ན་འགྲིག་འོ། གཟི་དཀར་ནུ་ཤི། གཟི་དཀར་ནུ་ཤི། གཡག་དང་འབྲི་དང་ནོར་དང་། བོད་ལ་ཡིན་ན་འོ་མ་ཞེ་པོ་རེད། ད་ལོ་བ་ཇི་མང་པོ་ཉོ་ས་ད། འོ་མ་ཞེ་པོ་རེད། ཁུ་ཟེར་མཁན་དེ་ག་རེ་ཟེར་ན་ང་རང་ཚོ་བོད་གངས་ཅན་ཡ་ཆོས་རྒྱལ་རིམ་བྱོན་གྱི་དགུ་ཐུག་ཟེར་མཁན་དེ། ལོ་འཁོར་ཟླ་བ་གཅིག་ནས་ཞག་པོ་360་བཀག་བར་གྱི་དོན་རྣམ་པ་གང་ཁ་ཁྱེར་དངོས་གྲུབ་དང་རེ་བ། བསོད་ནམས་ཀྱི་ཚོགས་སུ་ཡེ་ཤེས་ཀྱི་ཚོགས་སུ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དག་ནི་དབུ་ག་རྣམ་པར་སྣང་མཛད་ཡེ་ཤེས། རྣམ་པར་སྣང་མཛད་ཆོས་དབྱིངས་ཡེ་ཤེས་དང་ཆོས་དབྱིངས་ཡེ་ཤེས་ཟེར་རྣམ་པར་སྣང་མཛད་རེད། དེ་གི་བྱིན་རླབས་ཅིག་སླེབས་པ་རེད། ཤར་ལ་ག་རེ་ཟེར་བ་རེད་དེ་མེ་ལོང་ཡེ་ཤེས་སམ་ཤར་ཕྱོགས་རྡོ་རྗེ་སེམས་དཔའི་འཁོར་དང་བཅས་པ་ཡོད་ད། སངས་རྒྱས་ཀྱི་ཞིང་ཁམས་དེ་དེ་གི་མེ་ལོང་ཡེ་ཤེས་སངས་རྒྱས་དང་འཁོར་བརྒྱ་ཕྲག་མང་པོ་ཡོད་རེད། དེ་གི་བྱིན་རླབས་ཅིག་འཇུག་པ་རེད། ལྷོ་རིན་ཆེན་འབྱུང་གནས། དེ་ལས་ག་རེ་རྣམ་གཉིས་ཡེ་ཤེས་ཟེར་མཁན་དེ་ཡེ་ཤེས་ཟེར་མཁན་དེ་སངས་རྒྱས་ལ་ཡེ་ཤེས་ཟེར་མཁན་དེ་མཐོང་ཡས་ཡོད་གཟིགས་ཡས་ཡོད་རེད། ང་ཚོར་ཡོད་མ་རེད། ཡེ་ཤེས་སྤྱན་ཟེར་མཁན་དེ། རྣམ་རྒྱལ་ཡེ་ཤེས་ཟེར་མཁན་དེ་གི་ལྷོ་རིན་ཆེན་འབྱུང་གནས་ཀྱི་དེ་གི་འཁོར་དང་བཅས་པ་དང་རྒྱལ་བ་སྲས་བཅས་པ་དེ་དེ་ཚོ་གི་བྱིན་རླབས་འཇུག་དགོས་རེད། ནུབ་པད་མ་རི་རེད་ཟེར་ན། སོར་རྟོག་ཡེ་ཤེས། སོར་རྟོག་ཡེ་ཤེས། ས་ནོར་སོར་སོ་ལྟར་རྟོག་སོར་རྟོག་ཡེ་ཤེས་རྣམ་པར་སྣང་མཛད། འཁོར་དང་བཅས་པའི་དེ་གང་ག་སངས་རྒྱས་བྱང་ཆུབ་འཁོར་བརྒྱ་ཕྲག་མང་པོ་བསྐོར་ཏེ་ཡོད་ད། དེ་ཚོ་ཚང་མའི་གི་བྱིན་རླབས་འཇུག་དགོས་དེ་ང་ཚོ། ཨ་ནི་བྱང་དོན་ཡོད་གྲུབ་པ། དེ་ལ་གི་བྱ་གྲུབ་ཡེ་ཤེས། བྱ་གྲུབ་ཡེ་ཤེས་ཟེར་མཁན་དེ་གི་དོན་ཡོད་གྲུབ་པའི་གི་སྐུ་མདོག་ལྗང་གུ་དེ་གི་འཁོར་དང་བྱང་ཆུབ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མའི་མ་དང་མཁའ་འགྲོ་ཚང་མའི་བྱིན་རླབས་འཇུག་དགོས་དེ། ད་ག་ནང་ལ་རྒྱལ་བ་སྲས་དང་བཅས་པ་གང་གི་སངས་རྒྱས་བྱང་ཆུབ་སེམས་དཔའ་དང་སེམས་མ་དང་མ་དང་མཁའ་འགྲོ་དང་ཆོས་སྐྱོང་སྲུང་མ་དང་སོགས་ཀྱི་ནམ་མཁའ་ལ་སྤྲིན་ཕུང་ནང་བཞིན་ཚུར་འདུག་ད། ང་ཚོ་མཐོང་གི་མེད་ད། ང་རང་ཚོ་ལས་ཀ་ཡག་ཅིག་བྱས་པ་ཡིན་ན་སྨོན་ལམ་བཏབ་པ་རེད། དེ་ཚོ་གང་ག་བྱིན་རླབས་པ་དེ། དེ་གི་མཆོག་ཐུན་མོང་དངོས་གྲུབ་མར་གནང་ཡོང་བ་རེད། མཐོང་དེ་ག་རེད། ང་ཚོ་མཐོང་མི་གདའ། ཁོ་ཚོ་སེམས་ཅན་ཀུན་ཏུ་རྟག་ཏུ་མིག་བཙུམ་བསྡད་ན་ག་རེ་བསམ་པར་ཧ་གོ་དེ། ག་རེ་ཤེས་པ་ཧ་གོ་དང་། སངས་རྒྱས་ཚོ་མཁྱེན་པའི་ཡེ་ཤེས་ཡོད་རེད། བརྩེ་བའི་ཐུགས་རྗེ་ཡོད་རེད། སྐྱོབ་པའི་ནུས་སྟོབས་ཡོད་རེད་ད། ང་ཚོ་དེ་མེད་རེད་བ། དེ་ཉིན་གཅིག་གོས་ཟིང་དེ་ཡ་རྟེན་འབྲེལ་ཡག་པོ་འདི་ག་ལ་ཡ། གཟབ་གཟབ་ཡག་པོ་བྱེད་དགོས། འདི་མཉེས་པོ་གནང་གི་བྱིན་རླབས་འཇུག་འོ་འདི་བྱིན་རླབས་འདི་ག་ནི་གཟུགས་པོ་ལ་མིག་པོ་ན་ཡ་ཡོད་མ་རེད། གྲོད་ཁོག་བཤལ་ཡ་ཡོད་མ་རེད། ཤི་ཡ་ཡོད་མ་རེད། འཆི་ཁ་ཡོད་མ་གི་འདུག་ཟེར་ནས་དེ་འདྲ་ཕྱིར། གཟུགས་པོ་གསོ་ཡ་ཅན་འདི་གཟུགས་པོ་གསོ་བ་འདི། སྐད་ཆ་སེམས་པ་ཟེར་སེམས་པ་བརྩི་དགོས་རེད་བ། དད་པ་ཟེར་འདི་དད་པ་ཟེར་འདི་ཡོད་ན་མེད་ན་འདྲ། དད་པ་ཟེར་འདི་ཆོས་ཀྱི་རྩ་བ་དེ་དད་པ་དང་པོ་དད་པ། ཆོས་ཀྱི་མགོ་དེ་དད་པ་ཟེར་འདི་དད་པ། དད་པ་ལ་ག་རེ་དད་པ་ཟེར་འདི་དང་པོ་དེ་རེད་ག་རེ། ཡིད་ཆེས་པའི་གི་དང་པོ་དེ་དང་། དང་པོ་དེ་རེད་ག་རེ། འདོད་པའི་དད་པ་རེད། འདོད་པའི་དད་པ་དང་འདོད་པ་ཆོས་ཟེར་འདོད་པ་ཡོད་དེ་བྱེད་དགོས་བསམ་དད་པ་ཡོད་རེད་བ། ང་བྱེད་དགོས་དད་པ། འདོད་པའི་དད་པ་ཟེར་འདི་རེད། དེ་ནས་ཁ་ཅིག་དང་བའི་དད་པ་རེད། སེམས་དང་ནས་ཀྱི་དངོས་གནས་དྲང་གནས་སངས་རྒྱས་ཆོས་ག་རེ་དང་བའི་གི་དད་པ་ཟེར་མཁན་ཡོད་རེད། ཐ་མ་དེ་ཡིད་ཆེས་པའི་གི་དད་པ་ཟེར། ད་ཡིད་ཆེས་རྩེ་གཅིག་བྱས་ནས་སངས་རྒྱས་དཀོན་མཆོག་གསུམ་གྱི་ཡ་སྐྱབས་བསླུ་བ་མེད་པ་ག་བ་ཕྱིན་སོང་ནས་ཡོད་བསམ་པ་བྱས་བྱས་ནས་སྐྱིད་པོ་ཡོད་ན་རེད། སྡུག་པོ་ཡོད་ན་རེད། ག་གི་ཡོད་ན་སྡུག་ག་རེ་ཡོད་པ་དེ་ཡོད་བསམ་པ་བྱས་ཙང་སྐྱབས་པ་བྱས་ཙང་ཨ་ནི་མ་ཡི་བུ་ནང་བཞིན་སྐྱོབ་བསྡད་ཡོད་རེད། འོ་དེ་གོ་ཐུག་དེ་རྩ་ཆེན་པོ་རེད་ཞུ་ཡ་ཡོད།